དགེ་འདུན་གྲུབ་པ་ཁོ་རང་ཡི་གེ་ག་སོགས་རེད་གས་ད་གཙང་ཕྱོགས་ལ་ཡ་སྐུ་འཁྲུངས་བྱས། སྐུ་འཁྲུངས་མ་ཐག་ལ་ཇག་པ་ཡོང་། མི་ཚང་བོས་ཕྱིན། རྒྱལ་དབང་རང་ཉིད་སྤུ་གུ་ཆུང་ཆུང་སྐྱེས་མ་ཐག་པ་སྤུ་གུ་ཆུང་ཆུང་ཅིག་ཨ་ནི་ས་ཆ་ཁུག་ཀྱོག་ཅིག་ལ་ཡ་སྦས་བཞག་འདུག་ཨ་ནི་གཞུག་གུ་ད་ཇག་པ་སླེབས་ཚར་རེད་རྗེས་ལ་ཡ་ཨ་ནི་ཕ་མ་ཚོ་ཡོང་བྱས་ད་ང་ཚོའི་སྤུ་གུ་ག་རེ་བྱེད་དེ་ནང་ཟེར་ཙ་ནས་ཕ་གི་བཙལ་ག་འགྲོ་ཙ་ནས། ད་གིན་བཞག་སྤུ་གུ་སྦས་བཞག་སའི་ས་ཆ་འདིའི་འཁྲིས་དེ་ཕོ་རོག་བྱ་རོག་བཙན་ཐག་ཆོད་ཅིག་གིས་དེ་བས་བཀྲུངས་བྱས་བསྡད་བཞག་ཟེར་ནས་གཞུག་གུ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ལ་ཡ་མགོན་པོ་ཞལ་གྱིས་ཁྱོད་རང་འཁྲུངས་པའི་ཉིན་མོ་དེ་ནས་ངས་ཁྱོད་རང་སྲུང་སྐྱོབ་བྱས་བསྡད་པ་ཡིན། དེ་འདྲ་ཞུས་འདུག་བ། དེ་འདྲ་རེད་ཟེར་ན་ད་གང་ལྟར་དགེ་འདུན་གྲུབ་པ་མི་རྗེ་རིན་པོ་ཆེ་གི་དངོས་སློབ་རེད། དམ་ཆོས་ཞུ་རྒྱུ་གཙོ་བོ་གནང་གི་ཡོད་རེད། དེ་དང་ཆབས་ཅིག་མགོན་པོ་ཞལ་གཙོ་བོ་གནང་གི་ཡོད་རེད། ཆུང་ཆུང་སྒང་ནས་ད་འདྲིས་བསྡད་པ་ཞིག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་ཚོའི་གྲས་དེ་ལྷ་སྲུང་བསྟེན་ཕྱོགས་ཡིན་ན་དེ་འདྲ་ཞིག་ལ་གོ་དགོས་ཀྱི་རེད། ཤེས་སོང་ཨ། དམ་མིན་དམ་བཟུང་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་ཟེར་ཙང་ནས་རྒྱུ་དེ་བཤད་པ་རྒྱུ་དེ། སྨོན་ལམ་ལོག་པའི་དབང་གིས་རྒྱུ་དེ་བཤད། ད་ངོ་བོ་དེ་ག་རེ་ཟེར་ལབ་ན། དམ་སྲི་འབྱུང་པོ། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ། ཤེས་སོང་ཨ། སྲུང་མ་རེད་མི་འདུག་ག་ག་དེ་རང་དེ་ལབ་དགོས་བསམ་དྲན་བྱུང་། ཟེར་དེ་སྲུང་མ་བསྟེན་ཕྱོགས་ལྷ་སྲུང་བསྟེན་ཕྱོགས་སྐད་ཆ་མ་རེད། དེ་འབྱུང་པོ་བསྟེན་དང་མ་བསྟེན་སྐད་ཆ་རེད། དོལ་རྒྱལ་བསྟེན་མཁན་འབྱུང་པོ་བསྟེན་མཁན་ཆགས་བསྡད་ཡོད་རེད། དོལ་རྒྱལ་འབྱུང་པོ་ཆགས་བསྡད་ཡོད་རེད། སྨོན་ལམ་ལོག་པའི་དམ་སྲི་ཆགས་བསྡད་ཡོད་རེད། དེ་ཡིན་པ་དེ་དོལ་རྒྱལ་རང་ཉིད་ཀྱིས་དེ་ནམ་རྒྱུན་གསུང་གི་འདུག་བ། དེ་ཕྲན་ཞིག་ཕལ་ཆེར་གསུང་རྒྱུ་ནང་ཡོང་ཡོད། གཞན་ནི་དེ་འབྲས་སྤུངས་ནས་ད་སྨོན་ལམ་ལོག་བྱས་འདྲེ་ལ་ཡ་སྐྱེས་ཚར་རེད་རྗེས་ལ་ཐོག་མར་བཀྲ་ཤིས་ལྷུན་པོ་ལ་ཕེབས། བཀྲ་ཤིས་ལྷུན་པོ་ལ་རྣམ་སྲས་རྟ་བདག་བརྒྱད་ཀྱིས་བསྐོར་བྱས་བཀྲ་ཤིས་ལྷུན་པོ་ལ་ཕེབས་མ་ཐུབ་པ་ཆགས། དེ་ནས་ས་སྐྱ་ལ་ཡ་ཐུགས་ཁྲོས་པའི་ཚུལ་གྱིས་ས་སྐྱ་ངོས་ལ་ཡ་ཕེབས་དུས་ཙང་ནས་སྐབས་དེའི་ད་ས་སྐྱ་བདག་ཆེན་ངས་མཚན་དེ་དྲན་གྱི་འདུག་དེ་ས་སྐྱ་བདག་ཆེན་དེ་མཇལ་བྱས་ཁྱོད་སུ་ཡིན་པ་གསུངས་དུས་ང་དགེ་ལུགས་པའི་དམ་སྲི་འདི་ཡིན། ཁོ་རང་གིས་གསུངས་འདུག་བ། ང་དགེ་ལུགས་པའི་དམ་སྲི་ཡིན། ཟེར་སོང་ཨ། སྤྱིར་བཏང་ཡང་འཇིག་རྟེན་དྲེགས་པ་གཟུགས་མེད་དྲེགས་པ་ཚོའི་གྲས་ཀྱིས་འདྲེ་ང་འདྲེ་ང་ཟེར་ཅིག་ཤོད་སྲོལ་ཞོར་བ། ང་དགེ་ལུགས་པའི་འདྲེ་ཅིག་ཡིན་ཟེར་ཞུས་ན་ཡང་ཅིག་ཡང་ཁོ་རང་ག་ཚོད་སྤྱིར་བཏང་ཤོད་སྲོལ་ཟེར་ཞོར་བ། ང་དགེ་ལུགས་པའི་དམ་སྲི་ཡིན་ཟེར་བསྡད་དེ་མདོག་ཉེས་པོ་ཞིག་འདུག་བ། ཟེར་ན་རྒྱལ་བ་ལྔ་པ་རང་གིས་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་ཞེས་གསུངས་བསྡད་ཡ་འདི་དང་དོལ་རྒྱལ་ཁོ་རང་གིས་ང་དགེ་ལུགས་པའི་དམ་སྲི་ཡིན་ཟེར་གསུངས་བཞག་གཉིས་པོ་དེ་ཏག་ཏག་རེད་འདུག་བ། ཤེས་སོང་ཨ། དམ་སྲི་ཡིན་ན་སྲུང་མ་ཟེར་ཡ་མ་རེད་པ། སྲུང་མ་རེད་མ་རེད། དམ་སྲི་དང་སྲུང་མ་ཞི་མཐུན་བྱེད་གི། སྲུང་ཞིང་སྲུང་མ་ཟེར་དུས་སྲུང་ཞིང་སྐྱོང་བ་ཟེར་བ་ཅིག་རེད་པ་ད། ད་ཁོ་དམ་སྲི་འབྱུང་པོ་ཟེར་ལབ་ན་དེ་ཁྲིག་ཁྲིག་ཞིག་འདུག་བ། དེ་སྲུང་མ་ཁྱོན་ནས་མ་རེད། དེ་ལ་བ་དེ་འདྲ་ཡིན་དུས་ང་འདི་ཅིག་ལབ་དགོས་བསམ་དྲན་བྱུང་། ཨེ་ནི་རང་གིས་འདིར་ཞིག་ལབ་ཡིན་ད་ཁ་ས། དེ་ཚོ་ཕ་བོང་ཁ་རིན་པོ་ཆེ་ད་ཡབ་སྲས་ཚོའི་སྐབས་ལ་ཡ་དོལ་རྒྱལ་ཡང་ཐུབ་བསྟན་གསོ་ཡག་ཅིག་གི་ཕན་ཐོགས་ཡོད་པར་ཅིག་བྱུང་ཡོད་ཀྱི་རེད། བྱུང་ཡོད་རེད། ཡིན་ནའི་ད་ཁོ་དེ་སྨན་གྱི་རྫས་ཁ་ཤས་མགོ་སྟོད་སྨན་ཡིན་ནའི་ཡང་གཞུག་གུ་དུག་འགྲོ་ཡག་དེ་འདྲ་ཡོང་གི་རེད། དེ་འདྲའི་དཔེར་བརྗོད་རྒྱབ་སོང་བས། རྒྱབ་པས། མ་གཞི་འབྲུག་ཁམས་པའི་སྐད་ཆ་ཚང་ངས་གོ་གི་འདུག་བ་ཁ་ས། བྱང་རྩེ་ཆོས་རྗེ་རིན་པོ་ཆེའི་གསུང་བཤད་འདི་ཆ་ཚང་ངས་གོ་མ་སོང་། འོ་ར་འོ་ར་འོ་ར་ཟེར་གསུངས་བྱས། ཐུགས་ཁུར་ཞེ་པོ་ཅིག་སྐྱེས་བྱས་ཞེ་པོ་ཅིག་བཀའ་གནང་སོང་། དཔེ་བཀའ་དྲིན་ཆེན་པོ་རེད། རིན་པོ་ཆེ་ཞེ་དྲག་ཡག་པོ་ཡིན། བློ་གསལ་གླིང་མཁན་པོས་ཅིག་ག་རེ་དེ་སྐད་དེ་མགྱོགས་རུ་བྱས་དེ་སྒྲ་དེ་མ་དག་རུ་ཅིག་དེ་གོ་མ་ང་ཚོ་འབྲས་སྤུངས་མཁན་པོ་ཁྲི་པའི་ཁ་སང་མེ་འདྲ་བཤད་པ་དེ་ཡང་གོ་སྐད་མ་སོང་། བྱས་ཙང་ཁ་སང་སྤྲེའུ་ཁ་པའི་སྐད་དེ་ཁ་སང་ཆ་ཚང་ཞིག་གོ་མ་སོང་སྟེ་འོ་ཚིག་དེ་འདྲ་ཅིག་ཡང་གོ་སོང་ངས་དེ། དེ་ཕ་བོང་ཁ་རིན་པོ་ཆེ་དེ་དུས་ཡང་ཐུབ་བསྟན་གསོ་ཡག་ཡོང་གི་ཡོད་རེད། ཕན་པ་ཡོང་གི་ཡོད་རེད། དེ་དཔྱད་པའི་གཞི་རེད། དེ་དཔྱད་གཞི་རེད། གཅིག་ནས་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་གཅིག་བསྟེན་ནས་ཐུབ་བསྟན་གསོས་ཟེར་ཡ་དེ་ཞེ་དྲག་ཁག་པོ་རེད། གཏེར་ཆོས་ཕ་བོང་ཁ་རིན་པོ་ཆེ་ རང་ཉིད་སྐུ་ཚེ་སྟོད་ལ་བླ་མ་བསམ་གྱིས་མི་ཁྱབ་པ་རེད། སྐུ་མདུན་སྐུ་གོང་མས་ཡང་དམིགས་བསལ་གྱི་བདག་པོ་སྐྱོན་ས་ཆགས་བསྡད་ཡོད་རེད། མཐོང་གནང་ས་ཆེ། ལོ་རེ་ལོ་རེ་ཆ་ཆེན་བྱས་གཟིམ་ཆུང་མཇལ་ཁ་ཕེབས། དེ་འདྲ་གནང་གི་ཡོད་རེད། དཔེར་ན། རྨེ་རུ་དཔྱིད་ཆོས་ཟེར་ཡ་དེ་ནམ་རྒྱུན་དགའ་ལྡན་ཁྲི་པས་གསུང་ཆོས་གནང་གི་ཡོད་རེད། སྐབས་གཅིག་སྐུ་མདུན་སྐུ་གོང་མས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་ལ་ཡ་དམིགས་བསལ་གྱི་གཟིགས་རྟོག་གནང་བྱས། གཟིགས་པ་ཆེན་པོ་ཡོད་པ་ཡིན་དུས། རྨེ་རུ་དཔྱིད་ཆོས་འདི་དགའ་ལྡན་ཁྲི་པས་གནང་ཡག་གི་ཚབ་ལ་ཡ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གནང་རུ་བཅུག་པ་རེད། དམིགས་བསལ་གྱི་ད་གཟིགས་རྒྱང་ཡོད་རེད། དེ་ནས་སྐུ་ཚེ་སྨད་ལ་ག་འདྲ་ཆགས་པ་རེད། སྐུ་མདུན་སྐུ་གོང་མའི་དགོངས་ཕྱོགས་ཡོད་བསྡད་པ། བཀའ་བཀྱོན་ཕེབས་ས་ཆགས་པ་རེད། རྒྱུ་མཚན་གཞན་དག་ག་གེ་ཡོད་མ་རེད། རྒྱལ་པོ་དོལ་རྒྱལ་གྱི་ཐོག་ལ་ཆགས་པ་དང་། ས་འདི། སྐུ་མདུན་སྐུ་གོང་མས་རྒྱབ་སྐྱོར་ཡོད་པ་དེ་ཡག་གི་རེད། སྐུ་མདུན་སྐུ་གོང་མས་དགོངས་ཕྱོགས་གཟིགས་པ་དེ་ཡག་གི་རེད་བསམ་གཏོང་དང་། དོལ་རྒྱལ་གྱི་རྐྱེན་པས་སྐུ་མདུན་སྐུ་གོང་མའི་དགོངས་ཕྱོགས་ལྟ་ཡག་ཅིག་ཆགས་པ་རེད། འདི་དངོས་གནས་བྱས་ན་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་མཛད་འཕྲིན་ལ་གནོད་ཡོད་རེད་མ་གཏོགས་ཕན་ཡོད་མ་རེད། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་ཐུན་མོང་མ་ཡིན་པ་ད་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་སློབ་མ། ཐུན་མོང་མ་ཡིན་པའི་ནང་ཚགས་གནང་ས་ཅིག་གི་བཤད་ཟུར་བཀའ་བློན་ཤན་ཁ་བ་འགྱུར་མེད་སྟོབས་རྒྱལ། ང་ཚོ་བཙན་བྱོལ་བ་ཞིག་རྒྱ་གར་ལ་བོད་ཡོད་དུས་ང་ཚོ་མཉམ་དུ་ཡོད་རེད། ཁྱེད་རང་ནང་ཚགས་ཡིན། བྱས་ནས་ཤན་ཁ་བཤད་ཟུར་ང་ཡ་ཉི་མ་ཞིག་ད་ག་སེ་བཀའ་མོལ་ཅིག་འཕྲོས་བསྡད་པའི་ཁ་ཐུག་ལ་བཀའ་མོལ་ཞིག་གནང་སོང་། དེར་ཕ་བོང་ཁ་རིན་པོ་ཆེ་གཞུག་གུ་སྐུ་མདུན་སྐུ་གོང་མའི་བཀའ་ནན་ཕེབས་བྱས། ཐུགས་ཞེད་སྣང་རུ་ཏོག་བཞུགས་པའི་ཁ་ཐུག་ལ། ཉི་མ་གཅིག་སྐུ་མདུན་སྐུ་གོང་མའི་མཇལ་ཁ་ཅིག་ཕེབས་པ་ཡིན་པ་རེད། མཇལ་ཁ་བྱུང་བ་ཡིན་པ་རེད། མཇལ་ཁ་དེ་བྱུང་པའི་ཁ་ཐུག་ལ་ཡང་སྐུ་མདུན་སྐུ་གོང་མས་ད་རིན་པོ་ཆེ་ག་རེ་གནང་ཡག་རྩིས་ཡོད་པ། བཀའ་གནང་འདུག་བ། བཀའ་གནང་པའི་ཁ་ཐུག་ལ་ཡང་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གིས་ད་གོ་སྐབས་ཡག་པོ་ཞེ་པོ་བྱུང་དགོངས་ནས། ཕྱིན་འདི་བར་དུ་ལམ་རིམ་གསུང་ཆོས་གནང་མ་ནུས་པར་བཞུགས་ཡོད་རེད། ད་དེ་རིང་དེ་ཚུར་བཀའ་སྩལ་གནང་པ་ཡིན་ཙང་ད་དེ་རིང་སྙན་སེང་ཞུ་ཡག་གོ་སྐབས་ཡག་པོ་ཞེ་པོ་བྱུང་དགོངས་ནས། ད་ལམ་རིམ་བཤད་རོགས་བྱེད་ཟེར་མཁན་དེ་འདྲའི་ཁ་ཤས་ཡོང་གི། ད་ལམ་རིམ་ཅིག་བཤད་ཡག་གི་ཅིག་བཤད་དགོས་མེད་འགྲོ་བསམ་པ་ཅིག་འདུག་སེ་ཡོད་ཟེར་ནས་སྐུ་མདུན་སྐུ་གོང་མ་སྙན་སེང་གནང་པ་རེད། དེ་སྙན་སེང་གནང་དུས་སྐུ་གོང་མའི་བཀའ་ལན་དེ། སྔོན་མ་ཡིན་ན་རྨེ་རུ་དཔྱིད་ཆོས་ཁྲི་རིན་པོ་ཆེ་གིས་གསུང་ཆོས་གནང་ཡག་དེ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གནང་རུ་བཅུག་ཡག་ཅིག་གི་གནང་སའི་ཡུལ་དེ་ཉིད་ལ་སྐུ་གོང་མས། ཨོ་ད་ལམ་རིམ་འཆད་ཉན་དགོས་མ་རེད། གྲལ་ལ་ཡོད་མ་རེད་ཞེས་གསུངས་འདུག་བ། དེ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་མཛད་འཕྲིན་ལ་གནོད་འདུག་བ། ཤེས་སོང་བ། གོ་སོང་བ། དེ་ཁྱོད་ངས་བྱ་དེ་རང་གིས་མཚོན་པའི་ཁྱེད་རང་ཚོ་ང་ཚོ་ཆོས་གྲོགས་མང་པོ་ཅིག་གིས་གནས་ཚུལ་ཡག་པོ་ཅིག་མགོ་ཚོས་མེད་པའི་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས་ཙང་ནས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གིས་ལ་ཤུགས་ལྡན་བསྟེན་པ་གནང་དེ་གིས་ཕན་ཡོད་རེད་གནོད་ཡོད་རེད་ཟེར་ལབ་ན་གནོད་ཡོད་རེད་མ་གཏོགས་ཕན་ཡོད་མ་རེད། ཁོ་དམ་སྲི་རེད། འབྱུང་པོ་རེད། སྨོན་ལམ་ལོག་པའི་དབང་གིས་དེ་འདྲ་ཆགས་བསྡད་པ་ཞིག་རེད། བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན་ཆགས་བསྡད་ཡོད་རེད། དེ་འདྲ་གི་རྐྱེན་པས་ཕྱི་ལྟར་དུ་ཅིག་བསྟན་པ་ལ་ཕན་གྱི་ཡོད་པའི་བཟོ་འདྲ་ཅིག་གིས་བསྟན་པའི་ག་སོགས་རེད། བོད་སྐད་ཅིག་སྲུང་སྐྱོབ་བྱེད་མཁན་ཡིན་པའི་རྣམ་པར་བསྟན་པ་གང་ཞིག་ལ་དོན་དག་དེ་ཕན་ལས་གནོད་པ་ཆེ་ཅིག་བྱུང་བསྡད་ཡོད་རེད། མཐའ་མ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་སྐུ་ཚེ་སྨད་ལ་ཡ་སྐུ་མདུན་སྐུ་གོང་མའི་བཀའ་ནན་ཕེབས་བྱས་ཞེད་སྣང་བྱས་བཞུགས་དགོས་ཡ་ཅིག་དང་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་ཕྱག་མཛོད་སྐུ་ཞབས་སྨྱུག་སྒྲོག་བྱས་བྱས། མི་གི་བཀྲ་ཤིས་ཆོས་གླིང་གི་མདའ་མེད་ན་ཡ་ཆིབས་གཡོག་རྟའི་ག་སོགས་ད་རྟ་པའི་ཅིག་གཡེར་ཁའི་དྲིལ་བུ་ཐི་ལིང་ཐི་ལིང་ཐི་ལིང་ཟེར་ཡ་ཅིག་གོ་ཡོང་དུས་ཡི་གེའི་ཕྱག་མཛོད་བྱེད་མཁན་པའི་སྨྱུག་སྒྲོག་བྱེད་ཡ་དེ་འདྲ་བྱུང་བ་འདྲ། ཅེས་སོང་བ། དེ་འདྲས་ཀྱི་རྐྱེན་པས། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་རང་ཉིད་འདི་ཡི་སྐྱབས་རྗེ་ཕ་བོང་ཁའི་རྣམ་ཐར་ནང་འདུག་ག། རྣམ་ཐར་ཕྱིས་སུ་རྒྱ་གར་ལ་ཡ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་ལྗགས་བྲིས་གསར་པ་གནང་བཞག་པ་དེ་ནང་ལོགས་ལ་ཁ་ཤས་རྒྱས་བསྡུས་གནང་འདུག་ག། བོད་ནས་པར་པ་དཔལ་ལྡན་གྱིས་པར་བརྒྱབ་བཞག་པ་འདི་ད་ཇི་མ་ཇི་བཞིན་འདི་རེད། པོད་གཉིས་ཡོད་རེད། པོད་གཉིས་པ་དེ་ནང་ལོགས་ལ་ཡ་སྐུ་གོང་མའི་བཀའ་ནན་ག་འདྲས་ཕེབས་པ། ཡ། ཕྱག་བྲིས་ག་འདྲས་ཡ། ཞུ་ལན་རུ་ཡ་ག་འདྲས་ཕུལ་གནང་དེ་ཆ་ཚང་འདུག་ག། ཤེས་སོང་ང་། འདི་བྱས་ནི་ཨེ་ནི། ཨ་འདྲའི་དེ་ཨ་འདྲ་ངས་བཤད། འཆད་པར་འགྱུར་བའི་ལོ་རྒྱུས་འདི་འདི་ཁྲི་བྱང་ཆེན་ཕ་གི་ཕྱོགས་བསྒྲིགས་བསྐྱར་བསྒྲིགས་གནང་བཞག་པ་ཁོའི་ནང་ལོགས་ལ་འདུག། བྱས་ནི།